ཁོས་སུར་ཁོས་གཏུག་གི་རེད་བ། ད་རིགས་པ་རེད་བ། གཙོ་བོ་རིགས་པ་བཏང་ན་དབྱིན་ཡིག་གི་མིང་ཚིག་གཉིས་དེ་རིགས་པ་བཏང་ཡ་ཡོད་རེད་དེ། དབྱིན་ཡིག་གི་མིང་ཚིག་གཉིས་པོ་དེ། ད་གལ་ཏེ་གི་ཁུངས་ཕྱི་རུ་གཏུག་ས་ཡོད་མ་རེད། ད་སུར་གཏུག་གི། ཡིད་ཀྱི་ཤེས་པ་ལ་གཏུག་གི་རེད་ཟེར་ལབ་གི་རེད་བ། ད་རིགས་པ་ཞིག་གཏོང་ཡ་འདུག་བ། རིགས་པ། དེ་ཡིད་ཀྱི་རྣམ་ཤེས་ལ་ཚིག་ཟེར་གི་རེད་མ་གཏོགས། དབང་པོའི་རྣམ་ཤེས་རིགས་མཐུན་སྐྱེ་གི་ཡོད་རེད་ད་ཟེར་ན། རྗེ་རིན་པོ་ཆེ་དགོངས་པ་རབ་གསལ་དུ་ཏག་ཏག་འགལ་ཟླ་འགྲོ་སོང་ཨ། དེ་དང་འགལ་ཟླ་འགྲོ་གི། ད་རིགས་པ་གཙོ་བོ་ཡིན་ཟེར་ན། རིགས་པ་དབྱིན་ཡིག་གི་མིང་ཚིག་གཉིས་པོ་དེ་རྫས་ཐ་དད་ཡིན་ཟེར་སྐད་ཆ་བཤད་གི་རེད་བ། རྫས་ཐ་དད་ཡིན་ཟེར་ད་ད་གིན་བཤད་བསྡད་ཡག་གི་གཞུང་དེ་ཉིད་རྫས་གཅིག་ལྟ་བུ་གསུངས་ཡིན་ཙང་དེ་དང་ཏག་ཏག་མཐུན་གི་ཡོད་མ་རེད། རེད་བ། ད་སྤྱིར་བཏང་གི་སོང་ན་དབྱིན་ཡིག་གི་མིང་ཚིག་གཉིས་པོ་དེ་རྫས་གཅིག་གཅིག་ཡིན་ཟེར་ནས་ཡང་གཅིག་བྱས་ན་ཁས་བླངས་ཆོག་མདོག་ཁ་པོ་འདུག་བ། ད་ང་ཚོ་གི་དབྱིན་ཡིག་གི་མིང་ཚིག་གཉིས་པོ་དེ་རྫས་གཅིག་ཁས་བླངས་ན། མ་བདེ་བ་ག་རེ་ཡོད་ཟེར་ན། ཁོ་གཉིས་པོ་དེ་གི་ཡུལ་སོ་སོ་ཆགས་གི་འདུག་བ། དབྱིན་ཡིག་གི་མིང་ཚིག་གཉིས་པོ་དེ་གི་མཐོང་བྱེད་ཀྱི་ཡུལ་དེ་ག་རེ་ཡིན། སོ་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 ཆགས་གི་འགྲོ་གི་འདུག་བ། ཁྱེད་གཉིས་མཐོང་བྱེད་ཀྱི་ཡུལ་སོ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 ་ཡིན་ན་ཁྱེད་གཉིས། ཨ་ནི། ག་རེ་ཡིན་འོ། རྫས་གཅིག་ལ་དུ་བ་ཐ་དད་བཤད་ཐུབ་ཀྱི་མི་འདུག་ཟེར་གི་ཡིན་ན། རང་རིག་འདོད་མཁན་རྣམས་ཀྱིས། ཨ་ནི། བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་གི་རང་རིག་དེ་དང་མྱོང་བྱ་གི་བུམ་འཛིན་མིག་ཤེས་གཉིས་པོ་དེ། ཨ་ནི་རྫས་གཅིག་ལ་དུ་བ་ཐ་དད་བཤད་རེད་བ། ཡིན་ན་ཤེས་པ་དེ་གཉིས་ཀྱི་ཡུལ་སོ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 ་རེད་བ། རེད་བ། ད་ག་ནང་བཞིན་བསམ་བློ་གཅིག་གཏོང་བ་ཡིན་ན་ལྕགས་ཁང་མེ་འབར་བ་དེ། དཔེ་གི་ཆ་ནས་སྐད་ཆ་བཤད་ན་ལྕགས་ཁང་མེ་འབར་བ་དེ། མེ་ལྕགས་ངོ་བོ་གཅིག་ཡིན་གནས་སྐབས་དེ་ལྕགས་ཁང་མེ་འབར་བ་དེ། ཨ་ནི་ལྕགས་དེ་དང་མེ་གཉིས་པོ་དེ་ངོ་བོ་གཅིག་རེད། ངོ་བོ་གཅིག་ལ་དུ་བ་ཐ་དད་རེད་དེ། དེ་འདྲའི་གི་མེ་གི་ཆ་དང་ལྕགས་ཀྱི་ཆ་གཉིས་པོ་ཕན་ཚུན་གཅིག་གཅིག་མ་རེད་གསུངས་པ་ཡིན་ད། དེ་ཁྱི་ལྕགས་ཀྱི་ཆ་དེ་དང་མེ་གི་ཆ་གཉིས་པོ་དེ། ལྕགས་ཀྱི་ཆ་དེ་མེ་མ་རེད། མེ་གི་ཆ་དེ་ལྕགས་རེད་ཟེར་ཐུབ་ཀྱི་མ་རེད་ཟེར། དེ་གི་རྟགས་རྣམས་ཀྱིས་ག་རེ་ཟེར་ན། དེ་ཆུ་གི་ནང་གཡུག་ཤོག་དུ། ཆུ་གི་གྲང་རེག་དེ་གི་ཨ་ནི་མེ་དེ་མར་མེ་འགྲོ་རེ་ལྕགས་དེ་བསྡད་དེ། དེ་འདྲ་ཡིན་ཙང་མེ་ལྕགས་གཉིས་པོ་དེ། མེ་ལྕགས་ངོ་ལྕགས་ཁང་མེ་འབར་བ་དེ། མེ་ལྕགས་ངོ་བོ་གཅིག་ལ་དུ་བ་ཐ་དད་ཡིན་ན་ཡང་ཁྱད་མཚར་མེ་གི་ཆ་དེ་ལྕགས་ཀྱི་ཆ་མ་རེད། ལྕགས་ཀྱི་ཆ་དེ་ག་རེ། མེ་གི་ཆ་མ་རེད། དཔེ་དེ་ནང་བཞིན་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་ངོ་བོ་གཅིག་ལ་རང་རིག་འདོད་མཁན་ནང་བཞིན་ངོ་བོ་གཅིག་ལ་དུ་བ་ཐ་དད་བཤད་ཀྱི་ཡོད་རེད་དེ། ཁོ་གཉིས་གཅིག་གིས་འཛིན་རྒྱུ་དེ་གཅིག་གིས་འཛིན་གྱི་ཡོད་མ་རེད། སྔོ་འཛིན་མིག་ཤེས་སྔོན་པོ་འཛིན་རེད། ཉམས་མྱོང་གི་རང་རིག་དེ་སྔོ་འཛིན་མིག་ཤེས་འཛིན་རེད། དེ་ནི། ཡིན་ན་དེ་གཉིས་ངོ་བོ་གཅིག་ལ་ག་རེ་དུ་བ་ཐ་དད་བཤད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་དཔེར་ན་བ་ལང་ལྟ་བུ་དེ། བ་ལང་དེ་དཀར་ཟལ་ལ་རྗེས་སུ་འགྲོ་གི་ཡོད་རེད། ནག་གི་ལ་རྗེས་སུ་འགྲོ་གི་ཡོད་རེད། བ་ལང་། བ་ལང་ཁོ་རང་ཟེར་གི་ཡིན་ད། བ་ལང་ཁོ་རང་སྤྱི་ཙམ་པ་དེ། བ་ལང་སྤྱི་ཙམ་པ་དེ་བ་ལང་དཀར་ཟལ་རྗེས་སུ་འགྲོ་གི་ཡོད་རེད། བ་ལང་ནག་གི་གི་རྗེས་སུ་འགྲོ་གི་ཡོད་རེད། བ་ལང་སྤྱི་ཙམ་པ་དེ་བ་ལང་དཀར་ཟལ་ལ་རྗེས་སུ་འགྲོ་བའི་ཆ་དེ། ནག་གི་ལ་རྗེས་སུ་འགྲོ་གི་ཡོད་རེད་མ་རེད། ནག་གི་ལ་རྗེས་སུ་འགྲོ་བའི་ཆ་དེ་དཀར་ཟལ་ལ་རྗེས་སུ་འགྲོ་གི་མ་རེད། དེ་འགྲོ་ན་ཨ་ནི་རང་བཞིན་འདྲེས་འགྲོ་གི་ཡོད། དེ་འདྲ་ཡིན་ཙང་བ་ལང་དེ་དཀར་ཟལ་ལ་རྗེས་སུ་འགྲོ་བའི་ཆ་དེ་ནག་གི་ལ་རྗེས་སུ་འགྲོ་གི་མ་རེད། ནག་གི་ལ་རྗེས་སུ་འགྲོ་བའི་ཆ་དེ་ཨ་ནི་ག་རེ་ཡང་དཀར་ཟལ་ལ་རྗེས་སུ་འགྲོ་གི་མ་རེད་དེ། བ་ལང་དཀར་ཟལ་ལ་རྗེས་སུ་འགྲོ་བའི་ཆ་དང་ནག་གི་ལ་རྗེས་སུ་འགྲོ་བའི་ཆ་གཉིས་པོ་དེ་རྫས་སོ་སོ་ཡོད་མ་རེད་གསུངས། རྫས་སོ་སོ་ཡོད་མ་རེད། ཁྱེད་གཉིས་ཕན་ཚུན་གཅིག་གིས་གཅིག་རེད་ཟེར་གི་མ་རེད། ཡིན་ན་རྫས་ཀྱི་ཆ་ནས་ལོགས་སུ་བཤད་ཀྱི་ཡོད་མ་རེད་གསུངས། རེད་བ། དེ་འདྲ་ཡིན་ཙང་ཨ་ནི་མིག་ཤེས་དེ། རེད་བ། གཡས་ཀྱི་མིག་ཤེས་ཀྱི་ཆ་དེ། གཡས་ཀྱི། ལག་པ་གཡས་ཀྱི་གི་མིག་ཤེས་ཀྱི་ཆ་དེ་ལག་པ་གཡོན་གྱི་ཕྱོགས་ཀྱི་མིག་ཤེས་ཀྱི་ཆ་དེ་མ་རེད། གཡོན་གྱི་ཕྱོགས་ཀྱི་མིག་ཤེས་ཀྱི་ཆ་དེ་གཡས་པ་ཕྱོགས་ཀྱི་མིག་ཤེས་ཀྱི་ཆ་མ་རེད་དེ། དེ་གཉིས་མིག་ཤེས་ཀྱི་རྫས་ཀྱི་ཆ་ནས་ལོགས་སུ་བཤད་ཀྱི་ཡོད་མ་རེད། ཁྱེད་གཉིས་རྫས་གཅིག་རེད། ཁོ་གཉིས་མཐོང་རྒྱུ་གི་ཡོད་ལོགས་ཀ་ལོགས་ཀ་ཡོད་རེད། ཟེར་གཅིག་བྱས་ན་དེ་ཁས་ལེན་ཆོག་མེད་འགྲོ་བསམ་གི་འདུག་ཨ། གོ་གི་འདུག་དེ་འདྲའི་སྐད་ཆ་བཤད་ན་ཨ་ནི་དབྱིན་ཡིག་གི་མིག་ཤེས་གཉིས་པོ་དེ་རྣམ་ཤེས་རིགས་མཐུན་ཡིན་ཀྱང་རྣམ་ཤེས་རིགས་མཐུན་རྫས་ཐ་དད་མ་རེད་བ། གཅིག་བྱས་ན་དེ་འདྲའི་ཤེས་བྱ་བཟོ་ཆོག་གི་མེད་འགྲོ་བསམ་གི་འདུག་རེད་བ། ཡང་དབྱིན་ཡིག་གི་མིག་ཤེས་གཉིས་པོ་དེ། དེ་ཡང་རྫས་ཐ་དད་དེ་མདོ་སྡེ་མྱང་འདས་ནང་གསུངས་འདུག་བ། ད་ཁྱེད་གཉིས་རྫས་གཅིག་ རྫས་ཐ་དད་མ་རེད། རྫས་གཅིག་རེད་ཟེར་མཐའ་གཅིག་ཏུ་ཁས་བླངས་ན་མདོ་ཉུང་མཐའི་ནང་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་དེ་སྔ་རྫས་ཐ་དད་ཡིན་པར་གསུངས་འདུག་བ། རེད་བ། མདོ་སྡེ་ཉུང་མཐའི་གི་ནང་ལོགས་ལ་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་ཨ་ནི་ག་རེ་ཡིན་གོ། དེ་ཉིད་རྫས་ཐ་དད་ཕན་ཚུན་གཅིག་གིས་གཅིག་ལ་རག་ལས་གི་མ་རེད། ཁྱེད་གཉིས་དེ་ཉིད་རྫས་ཐ་དད་པ་ཕན་ཚུན་གཅིག་གིས་གཅིག་ལ་རག་མི་ལས་པ་ནང་བཞིན་ལུས་སེམས་གཉིས་པོ་དེ་རྫས་ཐ་དད་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་ག་རག་ལས་གི་མ་རེད་ཟེར། དེ་འདྲའི་གསུངས་འདུག་དེ་འདྲའི་གསུངས་ཡོང་དུས་ལ། དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་ཨ་ནི་རྫས་ཐ་དད་མ་རེད་ཟེར་གི་ཡང་མདོ་ཉུང་མཐའ་དང་འགལ་བའི་བཟོ་ནང་བཞིན་འདུག་བ། སྤྱིར་བཏང་མདོ་ཉུང་མཐའི་གི་སྐབས་སུ་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་དེ་ཉིད་རྫས་ཐ་དད་ཕན་ཚུན་གཅིག་གིས་གཅིག་ལ་རག་མ་ལས་པ་དེ་བཞིན་དུ་ལུས་སེམས་གཉིས་པོ་དེ་དེ་ཉིད་རྫས་ཐ་དད་ཕན་ཚུན་གཅིག་གིས་གཅིག་ལ་ག་རེ་རག་ལས་གི་མ་རེད་ཟེར། ལབ་མཁན་དེ་གཙོ་བོ་དེ་མུ་སྟེགས་ཚེ་བོ་བ་ཟེར་དེ། ཕྱི་རོལ་མུ་སྟེགས་པ་ཞིག་གི་ཚིག་རྩོད་རྒྱག་རེད། རེད་བ། སེམས་ལས་ལུས་སྐྱེ་ཟེར་ན་འགྲིག་གི་མི་འདུག་ཟེར་ནས་སྟོན་པ་ལ་ཚིག་གིས་རྩོད་རྒྱག་སེམས་ལས་ལུས་སྐྱེ་ཟེར་ན་འགྲིག་གི་མི་འདུག་ག་ལུས་སེམས་གཉིས་པོ་དེ་རྫས་ཐ་དད་དེ་ཉིད་ཕན་ཚུན་གཅིག་ལ་གཅིག་ལྟོས་གི་མི་འདུག་ག་དཔེར་ན་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་དེ་ཉིད་རྫས་ཐ་དད་ཕན་ཚུན་གཅིག་གིས་གཅིག་ལ་ལྟོས་གི་མི་འདུག་ག་ཟེར་ཁྱེད་དེ་དཔེ་དེ་བཀོད་ནས་མུ་སྟེགས་ཚེ་བོའི་གི་སྟོན་པ་ལ་ཚིག་རྩོད་རྒྱག་ཆོ་ངེས་བདེ་བ་ཞིག་རེད་དེ། ཡིན་ན་དེ་ལ་སྟོན་པ་སངས་རྒྱས་ཀྱིས་ཕར་ལན་གནང་གི་རེད། དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་དེ་ཉིད་རྫས་ཐ་དད་མ་རེད་ཅེས་ལན་གནང་ཡོད་མ་རེད། དེ་ཡིན་པ་གཞི་བཞག་སྟེང་ནས་ལུས་སེམས་གཉིས་པོ་དེ་ལ་དྲིས་ལན་བཏབ་ཡོད། རེད་བ། དེ་ལྟར་དེ་ལན་རྒྱག་སྟངས་ཅིག་བལྟས་ན། དེ་མཉམ་ཟེར་དེ་ཡ་དེ། དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་མཉམ་ཟེར་དེ་ཡ་དེ་སྤྱིར་བཏང་། ཞིབ་ཚགས་བཏང་ན་དེ་མཉམ་ཟེར་དེ་ཡ་དེ་ང་ཚོ། གཡས་ཀྱི་མིག་ཤེས་དང་གཡོན་ཁོག་གི་མིག་ཤེས་དེ་བར་ལ་གཟུགས་མཐོང་བའི་དུས་ཀྱི་ཡ་རེད་བ། དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་གཟུགས་མཐོང་བའི་གི་དུས་དེ། རེད་བ། གཟུགས་མཐོང་བའི་གི་དུས་དེ་ལ། རེད་བ། ཨ་ནི་དེ་མཉམ་ལྟ་བུ་ཡས་རེད་དེ། དུས་དེ་ཕར་ཁྲ་ཁྲ་བཏང་ན་པའི་དུས་དེ་སྐད་ཅིག་མ་དེ་ལས་ཀྱང་ཕར་པའི་དུས་དེ་དུས་བྱུང་བའི་ཕྱིར་དུ་ཡས་རེད་བ། དེ་འདྲའི་བཟོ་ན་གྱི་ལན་ཞིག་བཏང་ནས་བ། མདོ་ཉུང་མཐའི་ནང་། དཔེར་ན་ལུས་སེམས་གཉིས་པོ་དེ། ཕར། ཧོ་དེ་ལྟ་ན་དེ་མཉམ་ལྟ་བུ་རེད། ཞིབ་ཚགས་ཕར་བཏང་ན་སེམས་ལས་ལུས་སྐྱེ་ཡ་དེ་ཡང་བཤད་ཆོག་གི་རེད། དཔེར་ན་མར་མེ་ལ། མར་མེའི་སྙིང་པོ་བཅས་ལ། མར་མེ་གི་སྙིང་པོ་ལ་ཨ་ནི་གཞན་ཤར་གི་རེད་ན་དེ་འདྲའི་མིག་གིས་ལྟ་གི་རེད་ལ་མར་མེ་གི་སྙིང་པོ་དང་གཞན་སྙིང་པོ་དེ་ཅིག་ཅར་ལྟ་ཞིག་སྣང་བསྡད་ཀྱི་ཡོད་རེད་དེ་མར་མེའི་སྙིང་པོ་ལ་སྣང་བ་ཤར་གི་ཡོད་རེད། མར་མེའི་སྙིང་པོ་དེ་ལ་ག་རེ་མར་མིག་གིས་མཐོང་རེད། མར་མེ་གི་སྙིང་པོ་དེ་དང་དེ་ལ་སྣང་བ་གཉིས་པོ་དེ་མིག་གིས་ཅིག་ཅར་ལྟ་བུ་ཞིག་མཐོང་བསྡད་ཀྱི་སྣང་བསྡད་ཀྱི་ཡོད་རེད་དེ། དོན་ལ་སྙིང་པོ་ལ་སྣང་བ་ཤར་གྱི་ཡོད་རེད། དེ་འདྲའི་སྙིང་པོ་དེ་ལུས་སེམས་གཉིས་པོ་དེ་ཅིག་ཅར་ལྟ་བུ་དངོས་རེད་དེ་སེམས་ལས་ག་རེ་ལུས་སྐྱེ་ཆོག་གི་རེད། ཞེས་སྟོན་པས་དེ་ལན་གནང་འདུག་ཡིན་ན་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་རྫས་ཐ་དད་གཅིག་གིས་གཅིག་ལ་རག་མ་ལས་པའི་སྐད་ཆ་དེ་དྲི་བྱེད་ཀྱང་གནང་མི་འདུག་ག་དེ། དེ་འདྲ་ཡིན་ཙང་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་རྫས་ཐ་དད་ཕན་ཚུན་གཅིག་གིས་གཅིག་ལ་རག་མ་ལས་པ་ནང་བཞིན་མདོ་ཉུང་མཐའི་ནང་གསུངས་འདུག་ག་དེ་འདྲ་ཡིན་ཙང་དབྱར་ཡིན་གྱི་མིག་ཤེས་གཉིས་པོ་དེ་རྫས་གཅིག་རེད་ཟེར་མཐའ་གཅིག་ཏུ་བཤད་དེ་ཁག་པོ་འདུག་ག་ཡ་ད་དེ་འདྲ་རེད། ད་བཤད་ནས་ཅི་རྫོགས་ཀྱི་ཅི་མི་འདུག་མཐའ་ཡི་ཆད་ས་མ་རེད། ད་དེ་ཡན་ཆད་རྣམ་ཤེས་རིགས་གཏེར་སྐོར་དེ་ཡིན་པའི་སྐད་ཆ་ཚོ། རེད་བ། ད་ཤེས་ཀྱི་དྲན་པ་ལས་སྔར་གྱི་ཨ་ནི་མྱོང་བ་དེ་འགྲིག་རེད་ད། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཀྱི་ཁ་ཚིག་ཕྱེ་ཟེར་དེ་ནི་རང་རིག་སྒྲིབ་ངེས་མདོ་སེམས་གཉིས་ཀྱི་ལ་རེད། ད་རང་རིག་མི་འདོད་ཀྱི་ད་སྐབས་འདི་གཙོ་བོ་སུ་རེད་ཟེར་ན། ཐལ་འགྱུར་བ་དེ་ཡང་ཟླ་བ་གྲགས་པ་རེད་བ། ད་ཟླ་བ་གྲགས་པས་དབུ་མ་ཐལ་འགྱུར་བའི་རང་ལུགས་ལ་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཁ་ཚིག་ཕྱེ་གི་མ་རེད་གསུངས་པ། སྤྱིར་བཏང་ཟླ་བ་གྲགས་པའི་གི་འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལ་རང་མྱོང་ལ་གཞན་མྱོང་དང་རང་མྱོང་གཉིས་ཀྱི་ཁ་ཚིག་ཕྱེ་མ་ཕྱེ་འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལ་ཁ་གསལ་བོ་མེད་རེད། རང་མྱོང་ལ་གཞན་མྱོང་དང་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚིག་ཕྱེ་མ་ཕྱེ་དེ། འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལ་ཁ་གསལ་བོ་མེད་ཡིན་ཙང་ཡ་རྒྱལ་བླ་མ་རྗེ་བཙུན་ཙོང་ཁ་པའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚིག་མ་ཕྱེ་བ་འདྲ་སྟེ་ཟེར་ཏེ། ཨ་ནི་དེ་འདྲའི་གི་གསུངས་པ་རེད། རང་མྱོང་ལ་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཀྱི་ཁ་ཚད་མ་ཆད་པ་འདྲ་གི་འདུག་ཟེར། རེད་བ། ཐག་བཅད་གསལ་བོ་ཞིག་མ་གནང་རེད། དྲང་ངེས་ལེགས་བཤད་ཡིན་པ། ཡང་ན་ཨ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་ད་ལྟ་དེ་ཁ་ཐུག་ལ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚད་མ་ཆད་དེ་ཟེར་ཐག་བཅད་པ་རེད། དྲང་ངེས་ལེགས་བཤད་སྙིང་པོ་ནི་མྱོང་བ་ལ་རང་མྱོང་དང་གཞན་མྱོང་ཁ་ཚད་མ་ཆད་པ་འདྲ་འདུག་གསུངས་པ་རེད། ཐག་བཅད་གསལ་བོ་མ་གནང་བ་རེད། ཡིན་ན་ཨ་མ་དགོངས་པ་རབ་གསལ་ནང་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚད་མ་ཆད་ཟེར་ནས་ཨ་ནི་ཐག་བཅད་གསལ་བོ་གནང་། དེའི་དཔེ་ན་དེ། འོ་ལ། མར་མེ་གསལ་བ་རེད་དེ་རང་གིས་གསལ་བ་དང་གཞན་གྱིས་གསལ་བ་གོ་རི་མ་རེད། མུན་པ་སྒྲིབ་པ་རེད་དེ་རང་གིས་སྒྲིབ་པ་དང་ག་རེ། གཞན་གྱིས་སྒྲིབ་པ་གོ་རི་མ་རེད། གསལ་བ་ལ་རང་གིས་གསལ་བ་དང་གཞན་གྱིས་གསལ་བ་ཁ་ཚད་མ་ཆད་དུ། སྒྲིབ་པ་ལ་རང་གིས་སྒྲིབ་པ་དང་ག་རེ། གཞན་གྱིས་སྒྲིབ་པ་གཉིས་སུ་ཁ་ཚད་མ་ཆད་པ་རེད་བཞག་དཔེ་དེ་ནང་བཞིན། མྱོང་བ་ལ་རང་གིས་མྱོང་བ་དང་ག་རེ། གཞན་གྱིས་མྱོང་བ་གཉིས་སུ་ཁ་ཚད་མ་ཆད་པ་རེད་ཟེར་ནས། དགོངས་པ་རབ་གསལ་ནང་ལ་ཨ་ནི་ག་རེ། ཐག་བཅད་གསལ་པོ་གནང་རེད། རེད་བ། དེ་འདྲ་ཡིན་ཙང་ད་རང་མྱོང་གཞན་མྱོང་ཟེར་དེ་དེ་ག་འདི་རེད་ཟེར་ན། རིགས་གཅིག་གི་ཐལ་འགྱུར་བའི་རང་གི་ལུགས་ལ་རང་མྱོང་ཟེར་གྱི་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཤེས་པ་རང་གིས་རང་མྱོང་བ་དེ་ལ་རང་མྱོང་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཡུལ་གཞན་མྱོང་བ་དེ་ལ་གཞན་མྱོང་བ་ཟེར་གྱི་རེད། ཐལ་འགྱུར་བའི་རང་ལུགས་ལ་རང་མྱོང་དང་གཞན་མྱོང་གཉིས་ཀ་ཐ་སྙད་དུ་ཡོད་མེད་རེད། རང་མྱོང་གཞན་མྱོང་ཟེར་གྱི་དེ། དགག་བྱ་རང་གི་མཚན་ཉིད་གྲུབ་པའི་ཁྱད་པར་ཤེས་ནས་བཞག་གི་རེད་ཟེར་མཁན་གྱི་མཁས་པ་ཁག་ཅིག་ཡོད་རེད། གོ་གི་འདུག་ཅེས་མཁས་པ་ཁག་ཅིག་གིས་དེ་འདྲའི་ཟེར་གྱི་ཡོད་རེད། རང་མྱོང་ཡང་ཡོད་མ་རེད། གཞན་མྱོང་ཡོད་མ་རེད། ཁོ་ཚོ་གིས་དེ་དགོངས་པ་ག་བ་བཞེས་ཀྱི་ཡོད་ཟེར་ན། དཔེར་ན། གཞི་ཤེས་ཡིན་ན་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ཡོད་དགོས་ཀྱི་འདུག་ཨ། གཞི་ཤེས་ཡིན་ན་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་དགོས་ཀྱི་འདུག་ཨ། སྤྱིར་བཏང་རྒྱུ་གཞན་ལས་སྐྱེ་བ་ཙམ་ལ་ག་རེ། གཞི་ཤེས་ཟེར་གྱི་མི་འདུག་ཨ། རྒྱུ་གཞན་ལས་སྐྱེ་བ་ཙམ་ལ་གཞི་ཤེས་ཟེར་གྱི་མེད་པ་ཡིན་ཙང་གཞི་ཤེས་ཡིན་ན་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་དགོས་ཀྱི་འདུག་ཨ། དེ་ནང་བཞིན་ཡུལ་གཞན་མྱོང་བ་ཙམ་ཞིག་ལ་གཞན་མྱོང་ཟེར་གྱི་མ་རེད། གཞན་མྱོང་ན་རང་གི་མཚན་ཉིད་གྲུབ་པའི་ཡུལ་གཞན་མྱོང་དགོས་ཀྱི་རེད། དེ་དང་འདྲ། དེ་འདྲ་ཡིན་ཙང་རང་མྱོང་ན་རང་མྱོང་དང་གཞན་མྱོང་ཟེར་ཏེ་རང་གི་མཚན་ཉིད་གྲུབ་པའི་ཨ་ནི་རང་མྱོང་རང་མྱོང་མྱོང་བ་ལ་རང་མྱོང་དང་རང་གི་མཚན་ཉིད་གྲུབ་པའི་ཡུལ་གཞན་མྱོང་བ་ལ་གཞན་མྱོང་ཟེར་དགོས་ཀྱི་རེད། ཨ་ནི་གཞན་མྱོང་དང་རང་མྱོང་གཉིས་ཀ་ཐ་སྙད་དུ་ཡོད་མ་རེད་ཟེར་མཁན་མཁས་པ་ཁག་ཅིག་གིས་དེ་འདྲའི་དགོངས་པ་བཞེས་ཡོད། ད་ང་རང་བསམ་བློ་བཏང་ན་དེ་ལ་གོ་རྒྱུ་ཁྱོན་ནས་མི་འདུག་བསམ་པ་རེད། མཚན་ཉིད་པའི་རིགས་འགྲེ་འཕེན་ཟེར་གྱི་དེ་འཕེན་པ་རེད་བསམ་པ་རེད་ད། གོ་གི་འདུག་བ། དེ་སྐད་ཆ་དེ། གཞི་ཤེས་ཟེར་གྱི་དེ་རྒྱུ་གཞན་ལས་སྐྱེ་བ་ཟེར་གྱི་གཞི་ཤེས་ཟེར་གི་མི་འདུག་བ། གཞི་ཤེས་ཟེར་དེ་ཡ་དེ་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་དགོས་ཀྱི་འདུག་བ་ཟེར། དེ་དཔེ་བླངས་ནས་ནི་གཞན་མྱོང་དང་རང་མྱོང་ཟེར་གྱི་དེ་རང་གི་མཚན་ཉིད་གྲུབ་པའི་ཁྱད་པར་ཤེས་དགོས་ཀྱི་འདུག་བསམ་པ་རེད་བ། དེ་རིགས་ཚུལ་འཕེན་པ་རེད་དེ། རིགས་འགྲེ་འཕེན་ཟེར་དེ་ནི་འཕེན་རེད་མི་འདུག་ཅི་ནས་འཕེན། རེད་བ། སྤྱིར་བཏང་ནས་གཞན་མྱོང་དང་རང་མྱོང་ཟེར་དེ་ཡིན་ཏེ་རང་གི་མཚན་ཉིད་གྲུབ་པའི་གི་རང་མྱོང་དང་གཞན་མྱོང་ལ་བརྩི་དགོས་ཡིན་ན་ཁ་ཚད་མ་ཆད་པ་འདྲ་སྟེ་ཟེར་ཆོག་ཟེར་གི་མ་རེད། དེ་ནི་ཤེས་བྱ་ལ་མི་སྲིད་སྐད་གཉིས་རེད་འདུག་ག་ཤེས་བྱ་ལ་མི་སྲིད་སྐད་གཉིས་རེད་དེ་ཡིན་ཙང་ཁ་ཚད་མ་ཆད་པ་འདྲ་སྟེ་ཟེར་དགོས་ཡ་ཞིག་ཅི་འདུག་ཡ་དེ། བྱས་ཙང་ང་རྗེ་བླ་མའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚད་མ་ཆད་པ་འདྲ་སྟེ་ཟེར། འདི་ག་རེད། ལབ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་རང་མྱོང་དང་གཞན་མྱོང་གཉིས་དེ་ཤེས་བྱ་ལ་མི་སྲིད་སྐད་རེད་དེ་འདུག་བ། དེ་སྐད་གཉིས་ཁ་ཚད་མ་ཆད་པ་ཁ་གསལ་བོ་རེད་འགའ་དེ་ནི། རེད་འགའ། དེ་མྱོང་བ་ལ་རང་མྱོང་དང་གཞན་མྱོང་ཁ་ཚད་མ་ཆད་པ་ཁ་གསལ་གཏིང་གསལ་རེད་འདུག་རང་མྱོང་གཞན་མྱོང་ཤེས་བྱ་ལ་མི་སྲིད་སྐད་རེད་དེ་འགའ། ད་རང་མྱོང་ལ། རང་མྱོང་དང་གཞན་མྱོང་ལ་རང་གི་མཚན་ཉིད་གྲུབ་པའི་རང་མྱོང་གཞན་མྱོང་ཡིན་དགོས་ལ་ནི་མྱོང་བ་ལ་རང་གི་མཚན་ཉིད་གྲུབ་པའི་མྱོང་བ་ཡིན་དགོས་མཚོན་མི་ཤེས་ཟེར་ན་ག་ལ་གི་དེ་ནི། རང་མྱོང་ལ་རང་གི་མཚན་ཉིད་གྲུབ་པའི་ཁྱད་པར་ཤེས་ནས་རང་མྱོང་གཞན་མྱོང་བརྩི་དགོས་ཡིན་ན་ནི་མྱོང་བ་ལ་རང་གི་མཚན་ཉིད་གྲུབ་པའི་ཁྱད་པར་ཤེས་ནས་ནི་རང་མྱོང་བ་བརྩི་དགོས་པ་དང་། རྣམ་པ་ཀུན་ཏུ་མཚོན་མི་ཤེས་ཟེར་ན་ག་ལ་གི་དེ། རེད་བ། དེ་རྟགས་ཆོས་འབའ་ཞིག་འདྲ་བོ་ཆགས་ཚར་དེ་ནི། རེད་བ། ལར་ནས་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་དྲང་ངེས་ལེགས་བཤད་སྙིང་པོའི་ནང་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚད་མ་ཆད་པ་འདྲ་སྟེ་ཟེར་དེ་དེ་ནུས་མེད་ཆགས་ཚར། རེད་བ། ད་གཞི་ཤེས་ཟེར་དེ་དེ་རང་གི་མཚན་ཉིད་གྲུབ་པའི་གཞན་ལས་སྐྱེ་བ་ལ་ཟེར་དགོས་ཀྱི་འདུག་བ་ཟེར་དེ་དང་མཚུངས་པ་མ་རེད། གཞི་ཤེས་ཟེར་འཇིག་རྟེན་གྱི་ཐ་སྙད་ལ་གཞི་ཤེས་མེད་རེད་བ། འཇིག་རྟེན་གྱི་ཐ་སྙད་ལ་གཞི་ཤེས་མེད་ཡིན་ཙང་གཞི་ཤེས་ཟེར་བ་དེ། གྲུབ་མཐའ་སྨྲ་བའི་སྒྲོ་བཏགས་ཁོ་ན་རེད་བ། གཞི་ཤེས་ཟེར་བ་དེ་གྲུབ་མཐའ་སྨྲ་བའི་སྒྲོ་བཏགས་ཁོ་ན་ཡིན་ཙང་གཞི་ཤེས་ཟེར་དེ་ཡང་གྲུབ་མཐའ་སྨྲ་བའི་ཅི་འདྲ་ཞིག་ངོས་འཛིན་བཟོ་ཟེར་ན་རྒྱུ་གཞན་ལས་སྐྱེ་བ་ཙམ་ལ་གཞི་ཤེས་ཟེར་གི་ཡོད་མ་རེད་བ། གྲུབ་མཐའ་སྨྲ་བའི་གཞི་ཤེས་ཅི་འདྲ་ངོས་འཛིན་བཟོ། རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ལ་གཞི་ཤེས་ཟེར་ནས་ཐ་སྙད་དེ་བཏགས་རེད་བ། གྲུབ་མཐའ་སྨྲ་བའི་སྒྲོ། གྲུབ་མཐའ་སྨྲ་བའི་ཐ་སྙད་དེ་མཛད་རེད་བ། མ་གཏོགས་འཇིག་རྟེན་གྱི་ཐ་སྙད་ལ་གཞི་ཤེས་ཟེར་ཡོད་མ་རེད་བ། དེ་ལས་གཞི་ཤེས་ཡིན་ན། འཇིག་རྟེན་གྱི་ཐ་སྙད་ལ་རྒྱུ་གཞན་ལས་སྐྱེ་བ་ཟེར་གི་རེད་དེ་དེ་ལ་གཞི་ཤེས་ཟེར་གི་མ་རེད། རེད་བ། དེ་ལས་གཞི་ཤེས་ཟེར་ཡས་དེ་ཅི་རེད་ཟེར་ན་གྲུབ་མཐའི་གི་སྒྲོ་བཏགས་ཤིག་རེད། གྲུབ་མཐའི་གི་ཅི་སྒྲོ་བཏགས་ཡོད་ཟེར་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ལ་གཞི་ཤེས་ཟེར་གྲུབ་མཐའི་གི་དེ་ལ་སྒྲོ་བཏགས་ཏེ། གཞི་ཤེས་ཟེར་ན་དེ་ལ་ཟེར་དགོས། གཞི་མྱོང་ཟེར་ཡས་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད་དེ་ནི། དེ་གཉིས་མཚུངས་པ་མ་རེད། གཞི་ཤེས་ཟེར་ན་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་ལ་གཞི་ཤེས་ཟེར་གི་འདུག་བ་མ་གཏོགས་རྒྱུ་གཞན་ལས་སྐྱེ་བ་ཙམ་ལ་གཞི་ཤེས་ཟེར་གི་མི་འདུག་བ་ཟེར་ན་དེ་ཟེར་གི་མ་རེད། རེད་བ། གཞི་ཤེས་ཟེར་ཡས་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་མ་རེད། གཞི་ཤེས་ཟེར་དེ་ཡས་དེ་ཅི་རེད། གྲུབ་མཐའ་སྨྲ་བའི་སྒྲོ་བཏགས་ཅིག་རེད། གཞི་མྱོང་ཟེར་དེ་ཡས་དེ་གྲུབ་མཐའ་སྨྲ་བའི་སྒྲོ་བཏགས་ཙམ་མ་རེད། གཞི་མྱོང་ཟེར་དེ་ཡས་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད། མ་ཚད། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ཆེན་མོ་ནང་གཞི་མྱོང་བ་དང་འབྲེལ་བ་ལས་དྲན་བྱེད་ཤེས་པའི་དུས་ཀྱི་རིགས་གསུངས་འདུག་བ་ལས། རང་རིག་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་ཡིན་ཟེར་ཡ་རྗེ་བླ་མའི་སྔགས་རྒྱུད་ཞི་བའི་ནང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷ། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ཨ་ནི་སྔོ་འཛིན་གྱི་སྔོན་པོ་མྱོང་བ་དེ་གཞི་མྱོང་ཡིན་གསུངས་འདུག་བ་དེ། གཞི་མྱོང་བ་དང་འབྲེལ་བ་ལས་དྲན་བྱེད་ཤེས་པའི་དུས་ཀྱི་རིགས་གསལ་པོ་གསུངས་འདུག་བ་དེ། རེད་བ། དེ་འདྲ་ཡིན་ཙང་ཨ་ནི་གཞི་མྱོང་ཟེར་དེ་ཡ་དེ། གཞི་མྱོང་ཟེར་དེ་རང་གི་མཚན་ཉིད་གྲུབ་པའི་གཞན་མྱོང་བ་ཟེར་གི་མ་རེད། གཞི་མྱོང་ནང་དུ་ཐ་སྙད་དེ་ཡོད་རེད། སྔོ་འཛིན་གྱི་སྔོན་པོ་མྱོང་བ་དེ་ག་རེ་གཞི་མྱོང་རེད། རེད་བ། འོ་ཡ། ད་མར་མེ་ཁོ་རང་གི་གཟུགས་ཅན་གཞན་གསལ་བ་ན། མར་མེ་ཁོ་རང་གི་གཟུགས་ཅན་གཞན་གསལ་བའི་གསལ་བ། དེ་ཙམ་གྱིས་མར་མེ་ཁོ་རང་གསལ་བའི་རང་བཞིན་དུ་གྲུབ་རེད་བ། གསལ་ཡོང་། མུན་པའི་གཟུགས་ཅན་གཞན་སྒྲིབ་པ་དེ་ག་གིས་མུན་པ་ཁོ་རང་སྒྲིབ་བྱེད་ཆགས་རེད་མ་གཏོགས། མུན་པ་ཁོ་རང་གཞན་གྱི་ཚིག་སྒྲིབ་པ་མ་རེད་བ། མར་མེ་ཁོ་རང་གཞན་གྱི་ཚིག་གསལ་བ་མ་རེད་བ། རེད་བ། མར་མེ་དེ་གསལ་བ་རེད་བ། མར་མེ་གསལ་བ་ཡིན་ཟེར་ཁོ་རང་གི་གཟུགས་ཅན་གཞན་ཕར་གསལ་བཞག་ཡིན་ཙང་ཨ་ནི་དེའི་ཆ་ནས་ཁོ་གསལ་བ་ཆགས་སོང་རེད་བ། ད་མར་མེ་གསལ་དེ་ཡས་དེ་གཞན་གྱིས་མར་མེ་ཚིག་གསལ་མི་འགའ། མར་མེ་ཁོ་རང་ཁོ་རང་ག་རེ་གསལ་གི་རེད་ཟེར་ན་གསལ་གི་མ་རེད། ད་ནང་བཞིན་མུན་པའི་གི་གཟུགས་ཅན་གཞན་ཕར་སྒྲིབ་པ་ཡིན་ཙང་མུན་པ་ཁོ་རང་དེའི་ཆ་ནས་མུན་པ་ཁོ་རང་སྒྲིབ་པ་ཆགས་རེད། གཞན་གྱིས་མུན་པ་ཚིག་སྒྲིབ་པ་མ་རེད། མུན་པ་ཁོ་རང་ཁོ་རང་སྒྲིབ་པ་མ་རེད། མུན་པ་ཁོ་རང་ཁོ་རང་སྒྲིབ་དུས་མུན་པ་མི་མཐོང་བའི་ཐལ་བ་ཡོད། མུན་པའི་གཟུགས་ཅན་གཞན་སྒྲིབ་ཚར་རེད། ཁོང་སྒྲིབ་འགྲོ་ཡ་དེ་ང་ཚོ་གིས་མི་མཐོང་ད། ག་རེ་ཟེར་ན་མུན་པས་སྒྲིབ་ཚར་རེད་བ། ད་མུན་པའི་གི་ཅིག་སྒྲིབ་ཚར་རེད་དེ་མི་མཐོང་གི་རེད་ཨ་ཚ། མུན་པ་ཁོ་རང་ཁོ་རང་ཅིག་སྒྲིབ་ན་ང་ཚོ་ཅི་མ་མཐོང་གི་ཆོག་ཚར། ནག་གི་མཚན་ནག་གོ་ལ་མུན་པ་ཨ་མཐོང་དེ། གཉིད་ཡོད་འདྲེ་དང་མུན་པ་མཐོང་གི་འདུག་བ་མཚན་ནག་གི། དེ་མཚན་མོ་ལ་དེ་ལ་གཉིད་མིག་ཡོད་འདྲེ་དང་མཚན་གི་མུན་པ་དེ་མཐོང་གི་འདུག་བ། མུན་པས་སྒྲིབ་བཞག་ཙང་གི་དེའི་ནང་ལ་གཟུགས་དེ་མི་མཐོང་ད། ད་མུན་པའི་གི་ཕར་གཟུགས་ཅན་སྒྲིབ་པ་ནང་བཞིན་མུན་པ་ཁོ་རང་ཅིག་ཁོ་རང་སྒྲིབ་ན་ཁོ་རང་ཡང་ཅི་ཆགས་མ་མཐོང་གི་ཆགས་སོང་འདུག་བ། དེ་འདྲ་དེ་གི་མུན་པས་མུན་པ་སྒྲིབ་མེད་པ་དེ་གསལ་བོ་རེད་འདུག་བ། ད་དེ་ནང་བཞིན་སྔོ་འཛིན་གྱི་སྔོན་པོ་མྱོང་བ་ད་ག་རང་ག་རེད། སྔོ་འཛིན་དེ་མྱོང་བ་ཆགས་རེད། སྔོ་འཛིན་གྱི་ཡང་སྔོན་པོ་མྱོང་བ་ད་ག་རང་གི་སྔོ་འཛིན་ཁོ་རང་ག་རེ་མྱོང་བ་ཆགས་རེད་མ་གཏོགས་སྔོ་འཛིན་ཁོ་རང་མྱོང་བ་དེ་ཤེས་པ་གཞན་གཅིག་གི་ག་རེ་མྱོང་བ་ཞིག་མ་རེད། སྔོ་འཛིན་ཁོ་རང་གི་ཁོ་རང་ཡང་ག་རེ་མྱོང་བ་མ་རེད། དེ་འདྲ་ཡིན་ཙང་སྔོ་འཛིན་ཆོས་ཅན་མྱོང་བ་ཡིན་ཏེ། དེ་ཕྱིར་དྲན་པ་ཤེས་པའི་ཕྱིར། དཔེར་ན་སྔོན་པོ་བཞིན་ཟེར་ན་ཆར་པ་ཤིང་ཏོག་ཙམ་རེད། དེ་འདྲའི་དེ་ཆར་པ་ཤིང་ཏོག་ཙམ་རེད། ཆར་པ་ཡོད་མ་རེད། ཤེས་ཀྱི་དྲན་པ་བྱས་ན་མྱོང་བ་སྔོན་དུ་གར་འགྲོ་གི་མ་རེད་གསུངས་པ། ད་ཟླ་བ་གྲགས་པས་དེ་འདྲའི་གསུངས་པ་རེད། གོ་གི་འདུག་བ། ད་དེ་གསལ་པོ་ཆགས་སོང་ང་། ད་ང་ཚོ་དེ་ཡིན་ཙང་དེ་ལ་ད་མྱོང་བའམ་མི་མྱོང་ཟེར་ཏེ། ཡིད་དེ་མྱོང་སྟངས་ག་འདྲ་རེད་ཟེར་ཏེ་ད། ད་ཡིད་དེ་མྱོང་སྟངས་ཅི་འདྲ་མ་རེད་རེད་ཟེར་ན། ད་ཡིད་དེ་མྱོང་ཚུལ་ལ། ཡིད་དེ་མྱོང་སྟངས་དེ་ཅི་འདྲ་ཞིག་རེད་ཟེར་ན། གཞུང་གི་ནང་ལ་ཡིད་དེ་མྱོང་སྟངས་ཀྱི་ངེས་ཚུལ་ངོ་བོ་ངེས་ཚུལ་དེ་འཕགས་པ་ཡབ་སྲས་ཀྱི་གཞུང་དང་། རྗེ་ཡབ་སྲས་ལ་སོགས་པའི་བོད་གངས་ཅན་ཞིང་གི་མཁས་པ་སྔ་མ་རྣམས་ཀྱིས་ཡུལ་དེའི་མྱོང་ལུགས་མྱོང་སྟངས་འདི་འདྲ་ཡིན་ཟེར་ངོས་འཛིན་གསལ་པོ་ཡོད་རེད། ཡོད་མ་རེད། དེ་མེད་ཡིན་ཙང་། ད་དེང་སང་གི་ཨ་ནི། དུས་ཀྱི་ཨ་ནི་མཁས་པའི་ནང་ལོགས་ལ། གླུ་དེ་ཡུལ་མྱོང་སྟངས་ལ་ངོས་འཛིན་བཟོ་ལྟ་མི་འདྲ་མི་འདྲ་ལས། རེད་བ། རིགས་གཅིག་གི་ཨ་ནི་ཡུལ་མྱོང་ཚུལ་དེ་ཡུལ་དེ་དད་ཞེན་དང་མ་འབྲེལ་བ་གསལ་བོ་སྣང་ཚུལ་རེད་ཟེར། མཁས་པ་ཁ་ཅིག་གིས་དེ་ཡིན་ཟེར། ཡུལ་གྱི་གླུ་དེ་ཡུལ་དེ་མྱོང་སྟངས་ཅི་རེད་ཟེར་དད་ཞེན་དང་མ་འབྲེལ་བ་ག་གསལ་བ་སྣང་ཚུལ་རེད་ཟེར་གྱི། མཁས་པ་ཁ་ཅིག་གིས་དེ་བཤད་ཡོད། ཡང་མཁས་པ་ཁ་ཅིག་གིས་ཡུལ་དེ་མྱོང་སྟངས་དེ་དད་ཞེན་དང་མ་འབྲེལ་བ་གསལ་བ་མྱོང་སྟངས་ཡིན་ཟེར་ན་འགྲིག་གི་མི་འདུག་དེ་ལྟར་ན་ཡུལ་དེ་མྱོང་མཁན་དེ་རྟོག་མེད་ཤེས་པ་མ་གཏོགས་རྟོག་པ་ཅི་ནས་མེད་མཁན་ཆགས་འགྲོ་གི་འདུག་ཡུལ་མྱོང་མཁན་ལ་ག་རེ། རྟོག་མེད་མ་གཏོགས་རྟོག་པ་ཅི་ནས་མེད་པ་ཆགས་འགྲོ་གི་འདུག་ཨ་ནི་རྟོག་པ་ཅི་ནས། ཨ་ནི་རྟོག་པའི་ཡུལ་མྱོང་བ་མེད་ཟེར་ན། ཨ་ནི་སྔར་མ་མྱོང་བ་ཕྱིས་ཀྱི་དྲན་པ་བྱེད་པ་མེད་ཟེར་མདོ་སེམས་གཉིས་ཀྱིས་འགྲིག་གི་འདུག་བ། ད་རང་ནང་བཞིན་འཇུག་པ་རང་འགྲེལ་ནང་ལ། སྔར་གྱི་མྱོང་བས་མ་མྱོང་བ་དང་མ་བྱས་པ། ཕྱིས་ཀྱི་དྲན་པས་ཀྱང་མ་མྱོང་བ་དང་ཅི་འདྲ་རེད་བ་དེ། འཇུག་པའི་རང་འགྲེལ་དུ་དེ་དྲང་ངེས་ལེགས་བཤད་དགོངས་པ་རབ་གསལ་གཉིས་ཀ་ན་ཡོད། སྔར་གྱི་སྔར་འཛིན་གྱིས་མྱོང་བ་དང་བཅས་པ་དེ་ཕྱིས་ཀྱི་དྲན་པས་མ་མྱོང་བ་དང་མ་བཅས་པ་མིན་ལ་གསུངས་པ་རེད་བ་དེ། སྔར་གྱི་སྔར་འཛིན་གྱིས་མྱོང་བ་དང་བཅས་པ་དེ་ཕྱིས་ཀྱི་དྲན་པས་ཀྱང་མ་མྱོང་བ་དང་མ་བཅས་པ་མིན་ལ་ཟེར་ན་ཕྱིས་ཀྱི་དྲན་པ་ལ་མྱོང་བ་བཤད་འདུག་བ། ཕྱིས་ཀྱི་དྲན་པ་རྟོག་པ་རེད་བ། ཨ་ནི་རྟོག་པ་ལ་མྱོང་བ་བཤད་འདུག་བ་དེ། རང་རེ་འདོད་མཁན་གྱི་མདོ་སེམས་གཉིས་ཀྱིས་རྟོག་པ་ལ་མྱོང་བ་བཤད་རེད། སྔར་མ་མྱོང་ན་ཕྱིས་ཀྱི་དྲན་གྱི་མེད་ཟེར་ཚར་རེད་བ། དེ་སྔར་མ་མྱོང་ན་ཕྱིས་ཀྱི་དྲན་གྱི་མེད་ཟེར་ཚར་རེད། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས་སྒྲ་མི་རྟག་པ་རྟོགས་ནས་ཕྱིས་སྒྲ་མི་རྟག་པ་དྲན་གྱི་ཡོད་རེད། རེད་བ། དེ་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས་སྒྲ་མི་རྟག་པ་རྟོགས་ཚར་རེད། ཕྱིས་ཀྱི་སྒྲ་མི་རྟག་པ་དྲན་གྱི་ཡོད་ཙང་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་སྒྲ་མི་རྟག་པ་མྱོང་འདུག་དེ་ལས། གལ་སྲིད་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས་སྒྲ་མི་རྟག་པ་མ་མྱོང་ན་སྔར་མྱོང་མི་འདུག་བ། དེ་ཕྱིས་དྲན་གྱི་མེད་ཟེར་ཚར་རེད་བ། བྱས་ཙང་རང་རེ་སྒྲུབ་ཀྱི་མདོ་སེམས་གཉིས་ཀྱིས་ཀྱང་རྟོག་པའི་གི་མྱོང་བ་བཤད་ཀྱི་ཡོད་རེད་བ། རང་རེ་བཀག་མཁན་གྱི་ཨ་ནི་ཐལ་འགྱུར་བས་ཀྱང་ཕྱིས་ཀྱི་དྲན་པའི་གི་མྱོང་བ་བཤད་ཀྱི་འདུག་བ། དེ་འདྲའི་མྱོང་བ་དེ་ལ་རྟོག་མེད་གཅིག་པ་ཡིན་ཟེར་འགྲིག་གི་མི་འདུག་བ། དེ་ཙང་དད་ཞེན་དང་མ་འབྲེལ་བ་གསལ་བ་སྣང་ཚུལ་དེ་མྱོང་ཚུལ་རེད་ཟེར་ན་འགྲིག་གི་མི་འདུག་ཟེར། དེ་ཟེར་མཁས་པ་ཁ་ཅིག་གིས་དེ་ངོས་འཛིན་བཟོ་གི་ཡོད་དེ་འགྲིག་གི་མི་འདུག་ཟེར་ཏེ། ད་ཡང་མྱོང་སྟངས་དེ། ད་མང་ཆེ་བས་ཅི་ཟེར་རེད། མྱོང་ཚུལ་དེ་སྣང་ཚུལ་རེད་ཟེར་ཡོད། གླུ་དེ་གི་ཡུལ་མྱོང་སྟངས་དེ་ཡུལ་དེ་མྱོང་ན་རྟོགས་དགོས་གི་རེད། རྟོགས་དགོས་གི་མ་རེད་ཟེར། རེད་བ། ཡུལ་དེ་མྱོང་ན་རྟོགས་དགོས་གི་མ་རེད། ད་ཡུལ་དེ་མྱོང་ཚུལ་དེ་ཅི་རེད་ཟེར་ན་སྣང་ཚུལ་རེད་ཟེར་ངེས། མང་པོ་ཞིག་གིས་མྱོང་ཚུལ་དེ་སྣང་ཚུལ་རེད་ཟེར་ངེས། རེད་བ། ཡང་ཁ་ཅིག་གིས་ཨ་ནི་མྱོང་ཚུལ་དེ་སྣང་བའི་སྒོ་ནས་རྟོགས་ཚུལ་དེ་རེད་ཟེར། ད་ངོས་འཛིན་རང་མ་འདྲ་བ་མང་པོ་ཡོང་གི། སྣང་ཚུལ། མྱོང་ཚུལ་དེ་སྣང་ཚུལ་ཙམ་ལ་སྐད་ཆ་བཤད་ན་འགྲིག་གི་མ་རེད་ད། སྣང་ཚུལ་ཙམ་ལ་སྐད་ཆ་བཤད་ན་གཞུང་དང་འགལ་གི་རེད། ཨ་ནི་ག་རེ་དང་འགལ་རེད། འཇིག་རྟེན་གྱི་ཐ་སྙད་དང་ཡང་འགལ་རེད། རེད་བ། གང་ཡིན་ཟེར་ན་ངས་ཁ་སང་ནས་ཁོ་ཁྱེད་བཤད་ཡིན་པ། རྨི་ལམ་གྱི་དཔེ་འགོད་པའི་ཁ་ཐུག་དེ་ལ་འདི་རང་རེ་འགོད་པའི་ཁ་ཐུག་ལ་གལ་ཆེན་པོ་ཡོད་རེད་ད། འདི་ནན་ཏན་གྱིས་ལྟ་དགོས་ཀྱི་རེད་ཟེར་སོང་། རྨི་མྱོང་སོ་སོར་འབྱེད་པ་དཀའ་འགའ་རེ་མ་གཏོགས་འདི་འདྲ་བ་མང་པོ་ཞིག་ལ་མི་དགོས་སོ་ཟེར་ས་གི་དེའི་བཀའ་གི་གོ་བོ་དེ་ཅིག་ལ་ནན་ཏན་བཟོ་ནས་ལྟ་དགོས་ཀྱི་རེད། དེ་ཅི་རེད་ཟེར་ན་ཕྱིས་ཀྱི་རང་རེ་འགོད་པའི་བཀའ་ལ་དཔེ་གལ་ཆེན་པོ་རེད་ཟེར་དེ་དེ་རེད་ད། བྱས་ཙང་ང་ད་དེའི་གནས་སྟངས་དེ་ད་ལྟ་འབྲེལ་བ་ཆགས་འདུག་ད། གལ་ཆེ་སྟངས་དེ་ལས་ཚར་ད། དེ་ག་རེ་གསུངས་བཞག་དེ་སྐབས་སུ། རྨི་ལམ་གྱི་ཤེས་པ་དེ་ལ་རྟ་དང་གླང་པོ་སྣང་ཡོང་དུས་ལ། རྨི་ལམ་གྱི་ཤེས་པ་དེ་ལ་ཨ་ནི་རྟ་དང་གླང་པོ་སྣང་ཡོང་དུས་ལ་ཨ་ནི་རྨི་ལམ་ཤེས་པ་དེ་ལ་མྱོང་བ་ཡོད་རེད། ག་རེ་མྱོང་བ་ཡོད་རེད་ཟེར་ན། རྨི་ལམ་གྱི་རྟ་སྣང་བ་དེ་ཁོས་མྱོང་གི་ཡོད་རེད། དེ་འདྲའི་ས་ཁོ་ལ་མྱོང་བ་ཡོད་རེད། ཡིན་ན་རྨི་ལམ་གྱི་ཤེས་པ། རྨི་ལམ་གྱི་ཤེས་པས་རྟ་སྣང་ཡོང་དུས་ལ་ཅི་མྱོང་གི་མ་རེད་ཟེར། རྟ་མྱོང་གི་མ་རེད། རྨི་ལམ་གྱི་ཤེས་པ་དེ་ཅི་མྱོང་གི་མ་རེད། རྟ་མྱོང་གི་མ་རེད། གླང་པོ་རྨི་ལམ་གཏོང་གི་ན་གླང་པོ་མྱོང་གི་མ་རེད། ཡིན་ན་གླང་པོ་མ་མྱོང་བ་དང་རྟ་མ་མྱོང་ན་ལ་ཁོ་ལ་མྱོང་བ་ཡོད་རེད་ཟེར། ཅི་མྱོང་གི་རེད་ཟེར་ན་རྟ་སྣང་བ། གླང་པོ་སྣང་བ་དེ་མྱོང་གི་ཡོད་རེད། དེ་རྗེ་རིན་པོ་ཆེ་གིས་ཞིབ་ཆ་གནང་རེད་བ། དེ་འདྲ་ཡིན་ཙང་ རྨི་ལམ་གྱི་རྟགས་སྣང་བའི་རྨི་ལམ་གྱི་ཤེས་པ་དེ་ལ། ཁྱེད་ཀྱིས་ག་རེ་རྨིས་པ་རེད། རྨི་ལམ་གྱི་རྟགས་སྣང་བ་དེ་ལ་རྨིས་པ་རེད། ཁྱེད་ག་རེ་རྟོགས་པ་རེད། རྨི་ལམ་གྱི་རྟགས་སྣང་བ་དེ་རྟོགས་ཤིང་རྨིས་པ་རེད། དེ་མྱོང་བ་རེད། དེ་འདྲ་ཡིན་ཙང་ཁྱེད་རྨིས་མྱོང་ཟེར་སོ་སོ་ཤེས་ཀྱི་མ་རེད། ཁྱེད་རྨིས་ཟེར་དེ་ཡིན་དེ་དང་ཁྱེད་མྱོང་ཟེར་ཡིན་དེ་སོ་སོ་ཤེས་ཀྱི་མ་རེད། རྨིས་ཟེར་ཡིན་དེ་དང་མྱོང་ཟེར་ཡིན་དེ་གཉིས་སྐབས་འགའ་རེ་མ་གཏོགས་འདི་འདྲ་བ་མང་པོ་མི་དགོས་ཟེར་ས་རེད་བ། ད་སྐབས་འགར་ཟེར་སྐབས་འགར་དམིགས་བསལ་གཏོང་དགོས་ཡ་དེ་བདེ་སྡུག་མྱོང་ཟེར་དེ་ཡ། བདེ་སྡུག་མྱོང་ཟེར་དེ་ཡ་དེ་དང་བདེ་སྡུག་རྨིས་ཟེར་དེ་ཡ་དེ་གཉིས་སོ་སོ་ཤེས་དགོས་ཀྱི་རེད་ཟེར། བདེ་སྡུག་རྨིས་ན་བདེ་སྡུག་མྱོང་ཟེར་གི་མ་རེད་ཟེར། དཔེར་ན། ཀུན་མཁྱེན་ཡེ་ཤེས་ཀྱིས་མཉན་ཡོད་པའི་གི་སྡུག་བསྔལ་ཚང་མ་རྨིས་གི་ཡོད་རེད་བ། མྱོང་ཟེར་གི་མ་རེད་བ། ང་ཚོ་གང་ཟག་གཅིག་གིས་གཅིག་གི་སྡུག་བསྔལ་མྱོང་སྟངས་དང་བདེ་བ་མྱོང་སྟངས་བདེ་སྐྱིད་མྱོང་སྟངས་དེ་ཕར་རྨིས་གི་འདུག་བ། དེའི་བདེ་སྡུག་དེ་ང་ཚོ་མྱོང་ཟེར་གི་མ་རེད་བ། བྱས་ཙང་བདེ་སྡུག་མྱོང་ཟེར་གྱི་དེ་ལས་ཀྱི་རྣམ་པར་སྨིན་པ་མྱོང་ཚུལ་རེད་བ། མ་གཏོགས་རྨིས་ཚུལ་མ་རེད་བ། བྱས་ཙང་དེ་འདྲའི་གི་སྐབས་འགའ་མ་གཏོགས། ཁྱེད་ཀྱིས་རྨིས་པ་དང་ཁྱེད་ཀྱིས་མྱོང་ཟེར་སོ་སོ་ཤེས་ཀྱི་མ་རེད། ཨ་རེད། ད་དེ་གི་དེ་རྨིས་མྱོང་སོ་སོ་སྐབས་འགའ་རེ་མ་གཏོགས་རྨིས་མྱོང་སོ་སོ་འབྱེད་མི་དགོས་པའི་གི་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་རྨི་ལམ་གྱི་རྟགས་སྣང་བའི་རྨི་ལམ་གྱི་ཤེས་པ་དེ་ལ་ཁྱེད་གང་རྨིས་པ་དེ་གང་མྱོང་གི་ཡོད་རེད་ཟེར་ན། ཁྱེད་གང་མྱོང་བ་དེ་ཁྱེད་ག་རེ་རྨི་གི་ཡོད་རེད། ཁྱེད་ག་རེ་མྱོང་བ་རེད་ཟེར་ན་རྨི་ལམ་གྱི་རྟགས་སྣང་བ་དེ་མྱོང་གི་ཡོད་རེད། ག་རེ་མྱོང་གི་མ་རེད་ཟེར་ན་ལྟར་མྱོང་གི་མ་རེད་ཟེར། སྣང་བ་ཙམ་གྱིས་མྱོང་བ་བཤད་གི་ཡིན་ན་ཁོ་ལ་རྟགས་སྣང་གི་ཡོད་རེད། རྨི་ལམ་གྱི་རྟགས་སྣང་བའི་རྨི་ལམ་གྱི་ཤེས་པ་དེ་ལ་ཅི་སྣང་བ་རེད། རྟགས་སྣང་གི་ཡོད་རེད། རྨི་ལམ་གྱི་རྟགས་སྣང་བའི་རྨི་ལམ་གྱི་ཤེས་པ་དེ་ལ་རྟགས་སྣང་གི་ཡོད་ཙང་སྣང་བ་ཙམ་གྱིས་མྱོང་བ་བཤད་གི་ཡིན་ན་ཁོས་རྟགས་མྱོང་གི་ཡོད་རེད། དེ་ནི་རྟགས་མྱོང་དེ་ཁོས་རྟགས་སྣང་ཡིན་ཞེས། བྱས་ཙང་གོ་རིམ་སྔོན་པོ་སྣང་བའི་དབང་ཤེས་དེ་ལ་སྔོན་པོ་ཨེ་སྣང་། རེད་བ། སྒྲ། ཨ་རེད། བྱས་ཙང་གོ་རིམ་སྔོན་པོ་སྣང་བའི་དབང་ཤེས་དེ་ལ་སྔོན་པོ་སྣང་གི་ཡོད་རེད་བ། དེ་འདྲའི་ཙང་ཁོང་གིས་སྔོན་པོ་མྱོང་བ་དང་སྔོན་པོ་ནི་ག་རེ་སྣང་ཡིན་ཞེས། མྱོང་ན་རྨིས་པར་ཐལ་ཟེར་གི་རེད་བ། དེ་ནི། ཨོ་ཡ། དེ་འདྲའི་ཡིན་ཙང་སྣང་ཚུལ་ཙམ་དེ་སྣང་བ་ཙམ་དེ་མྱོང་ཚུལ་ཟེར་ན་དེ་ནི་དགོངས་པ་རབ་གསལ་གཞུང་དེ་དང་འགལ་བ་རེད། སྣང་བ་ཙམ་ཞིག་མྱོང་ཚུལ་དེ་དེ་དང་འགལ་རེད། དེ་འཇིག་རྟེན་གྱི་ཐ་སྙད་དང་ཡང་འགལ་རེད། ཅི་ནས་འགལ་རེད་ཟེར་ན་འཇིག་རྟེན་གྱི་ཐ་སྙད་ལ་ཡང་ཕོ་བའི་ནང་དུ་ཁ་ལག་དེ་བཞག་མིག་གིས་ཕར་ལྟ་དེ་དུ་ཕོ་བའི་ནང་ཁ་ལག་དེ་ལྟོགས་པ་རེད། ཨ་ནི་མྱོང་བ་རེད། དེ་མྱོང་ཟེར་མ་རེད་བ། ཕོ་བའི་ནང་གི་ཁ་ལག་དེ་གི་ལྕེ་གི་ཤེས་པ་དེ་གི་ཕར་གྱི་རོ་དེ་རྟོགས་ཡོང་དུས་ལ་ཨ་ནི་ལྕེ་ཤེས་གི་དེ་རོ་མྱོང་ཟེར་གི་རེད་བ། བྱས་ཙང་ལྕེ་ཤེས་གི་མྱོང་བྱ་ཡིན་ན་ལྕེ་ཤེས་གི་མྱོང་གི་མ་རེད་བ། ལུས་ཤེས་ཀྱི་རེག་བྱ་ཡིན་ན་ལུས་ཤེས་གི་རེག་གི་མ་རེད་བ། བྱས་ཙང་ང་འཇིག་རྟེན་གྱི་ཐ་སྙད་ལ་ཁོས་མྱོང་ཟེར་ཁོས་ཧ་གོ་ཚུལ་དེ་རེད་འདུག་བ། ལྕེ་ཤེས་གི་རོ་དེ་ཧ་གོ་བའི་ཁོ་རང་གི་རོ་ཡི་རེད། རོ་ཡི་གི་ག་རེ་ཡིན་གོ། ཁ་ལག་དེ་གི་རོ་ག་འདྲ་བྱས་ན་དེ་ལྕེ་ཤེས་གི་དེ་རྟོགས་ཤིང་དེ་མྱོང་རེད། ཨ་ནི་ཁོ་རོ་མྱོང་ཟེར་གི་འདུག་བ། མ་དེ་ཕོ་བའི་ནང་བཞག་རེད། ལྕེ་ཤེས་དེ་གི་རོ་མྱོང་ཟེར་མ་རེད་བ། ཁོས་དེ་གི་ཕར་དུ་ཕོ་བཞག་རེད། ལུས་ཤེས་གི་ཁོས་རེག་བྱ་མྱོང་ཟེར་མ་རེད་བ། ལུས་ཤེས་དང་ཁོ་གི་རེག་བྱ་གཉིས་པོ་དེ་འཕྲད་ནས་དེ་ལུས་ཤེས་ཀྱི་རེག་བྱ་ག་རེ་ཡོད་ཧ་གོ་རེད། ལུས་ཤེས་ཀྱི་རེག་བྱ་དེ་མྱོང་ཟེར་གི་རེད་བ། དེ་འཇིག་རྟེན་གྱི་ཐ་སྙད་ལ་འདུག་བ། བྱས་ཙང་མྱོང་ན་རྟོགས་དགོས་ཀྱི་ཡོད་རེད་ཟེར། སྣང་ཚུལ་ཙམ་གྱིས་མྱོང་ཞེ་ན་གསུང་རབ་ཀྱི་གཞུང་དང་འགལ། འཇིག་རྟེན་གྱི་ཐ་སྙད་དང་འགལ་རེད། ད་མྱོང་ཚུལ་ཅི་རེད་ཟེར་ན་མྱོང་ཚུལ་དེ་སྣང་ཚུལ་ཙམ་གྱིས་འགྲིག་གི་མ་རེད་ཟེར། ད་རྟོགས་དགོས་ཀྱི་ཡོད་རེད། ད་རྟོགས་དགོས་ཀྱི་འདུག་བ། ད་རྟོགས་དགོས་སྟངས་དེ་རྟོགས་པ་ཙམ་གྱིས་འགྲིག་གི་མ་རེད། དངོས་སུ་རྟོགས་དགོས་ཀྱི་རེད་ཟེར་གི་ད། རེད་བ། དངོས་སུ་སྣང་བའི་སྒོ་ནས་རྟོགས་ཚུལ་དེ་མྱོང་ཚུལ་ཡིན་ཟེར་གི་ཡོད་རེད་བ། ད་དེ་གཙོ་བོ་སུས་ཟེར་གི་རེད། རྗེ་བཙུན་ཡིད་ཀྱི་རྗེས་འགྲོ་གི་ད་མཁས་པ་དེ་གཅིག་ཟེར་གི། རྗེ་བཙུན་ཆོས་རྒྱལ་མཚན་རྗེས་འགྲོ་གི་དེ་མཁས་པ་དེ་གཅིག་གང་ཡིན་ཟེར་ན་བླ་མ་རྗེ་བཙུན་པས་སྔོ་འཛིན་གྱི་སྔོན་པོ་རྟོགས་ཟེར། སྔོ་འཛིན་གྱི་སྔོ་འཛིན་རྟོགས་ཟེར་ཡོད་རེད་བ། སྔོ་འཛིན་གྱི་སྔོ་འཛིན་རྟོགས་གསུངས་ཚར་ཡིན་ཙང་ད་སྔོ་འཛིན་གྱི་སྔོ་འཛིན་རྟོགས་པ་ཡིན་ཙང་ཨ་ནི། སྣང་ད་མྱོང་ཚུལ་དེ་དངོས་སུ་སྣང་གི་མེད་ན་ཨ་ནི་སྔོ་འཛིན་གྱི་སྔོ་འཛིན་མྱོང་ཚར། སྔོ་འཛིན་སྔོ་འཛིན་མྱོང་དུ་རུང་གི་རུང་མྱོང་ཚར་དེ་ལས་དེ་ནི། བྱས་ཙང་སྔོ་འཛིན་གྱི་སྔོ་འཛིན་མྱོང་ཟེར་གི་རུང་རིང་དཀའ་ངལ་སུ་གང་གི་སྔོ་འཛིན་སྔོ་འཛིན་མྱོང་ཟེར་གི་མ་རེད་བ་དེ་ལས། རང་རེ་དཀའ་ངལ་ནང་གི་ང་ཚོ་ཀྱི་ང་ཚོ་མྱོང་ཚད་དུ་ཅི་ཆོག་ཚར། དེ་ལ་མ་མི་རང་གི་རང་ས་མུན་པས་རང་གི་ར་སྒྲ་ཟེར་ཚར། དེ་ང་ཚོ་རང་གི་རང་མྱོང་ཚར། དེ་འདྲ་ཡིན་ཙང་ང་ཚོ་ཀྱི་ང་ཚོ་མྱོང་སྲིད་གི་མ་རེད། ང་ཚོ་ཀྱི་ང་ཚོ་མྱོང་གི་མེད་ཙང་ཨ་ནི་ང་ཚོ་ཀྱི་ང་ཚོ་མྱོང་གི་མེད་དེ་ང་ཚོ་ཀྱི་ང་ཚོ་གཉིས་སུ་མ་གཏོགས་ཡོད་ཞེས་ཟེར་གི་ཡོད། བྱས་ཙང་རྟོག་པ་ཙམ་གྱིས་མྱོང་སྲིད་གི་མ་རེད། མྱོང་ན་གཉིས་སུ་སྣང་དགོས་གི་རེད་ཟེར་གི་ཡོད། ད་དེ་ཟེར་གི་ཡོད། རེད་བ། ད་ང་རང་དེང་སང་དེ་ལ་མྱོང་ཚད་དེ་རྟོགས་ཚད་རུ་རེད་བསམ་ཡོད། རེད་བ། རྗེ་རིན་པོ་ཆེ་གིས་དམིགས་མྱོང་སོ་སོར་འབྱེད་པ་ནི། བཀའ་འགའ་རེ་མ་གཏོགས་འདི་འདྲ་བ་མི་དགོས་སོ་ཟེར་ནས་རྗེ་བླ་མའི་མྱོང་ཚད་དེ་རྟོགས་ཚད་ཡིན་གསུངས་པ་རེད། རེད་བ། དེ་གསུངས་ཡོད་དུས་ད་ལྟ་གི་ཚིག་དེ། དེ་ལ་བློ་དེ་ཡུལ་དེ་དམིགས་ས་འགའ་རེ་མ་གཏོགས་བློ་དེ་ཡུལ་དེ་མྱོང་ཚད་ཅི་རེད་ད། རྟོགས་ཚད་རེད་གསུངས་པ་རེད། དམིགས་ཚད་རེད་གསུངས་པ་རེད། རེད་བ། ཁོ་དམིགས་ཚད་དེ་ཅི་རེད་ཟེར་ན་ཁོ་རྟོགས་ཚད་རེད། དམིགས་ཚད་རྟོགས་ཚད་ཡིན་པ་དེ་ག་རེ་ཟེར་ན་ཚད་མས་དམིགས་པ། ཚད་མས་རྟོགས་པ། ཚད་མས་གཞལ་བ་ཟེར་ན་མིང་གི་རྣམ་གྲངས་རེད། ཨོ་ཁོ། ཚད་མས་དམིགས་པ་དབྱེ་བའི་མཚན་ཉིད་རེད། ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད་རེད། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་རེད། བྱས་ཙང་ད་ཚད་མས་གི་རྟོགས། ཚད་མས་གྲུབ། ཚད་མས་གཞལ། ཚད་མས་རྙེད། ཚད་མས་དམིགས་ཟེར་ན། དེ་དག་མིང་གི་བརྗོད་ཚུལ་ཙམ་མ་གཏོགས་དོན་གཅིག་མིང་གི་རྣམ་གྲངས་རེད། དེ་འདྲ་ཡིན་ཙང་། མངོན་སུམ་ཚད་མས་དམིགས། མངོན་སུམ་ཚད་མས་རྟོགས། མངོན་སུམ་ཚད་མས་གཞལ། གཅིག་པ་རེད། རྗེས་དཔག་ཚད་མས་རྟོགས། རྗེས་དཔག་ཚད་མས་དམིགས། རྗེས་དཔག་ཚད་མས་གཞལ་ཟེར་ན་གཅིག་གཅིག་ཨེ་རེད། རེད་ཨང་། དེ་ཡིན་ན། ཨ་ནི། སྒྲ་མི་རྟག་པ་དངོས་སུ་རྟོགས་ན་སྒྲ་རྟག་སྟོང་ཤུགས་ལ་རྟོགས་པའི་མངོན་སུམ་དེ་ཆོས་ཅན། སྒྲ་རྟག་སྟོང་ལ་མ་དམིགས་པར་ཐལ། མ་སྣང་བའི་ཕྱིར། དེ་ནི་དམིགས་དགོས་ན་དེ་ནི། དམིགས་ཚད་དུ་མྱོང་བར་ཐལ། དེ་ནི། དམིགས་ན་མྱོང་དགོས་པ་རྗེ་རིན་པོ་ཆེས་གསུངས་འདུག་བ་དེ། རེད་བ་དེ། མ་དམིགས་པར་ཐལ། ཤུགས་ལ་རྟོགས་པའི་ཕྱིར། བྱས་ཙང་ང་དེ་ཏག་ཏག་བསྡད་གི་མ་འགྲོ་སོང་བས་ཁོ་དམིགས་ཚད་དེ་རྟོགས་ཚད་རང་རེད། ཚད་མས་དམིགས། ཚད་མས་རྟོགས། ཚད་མས་གཞལ་ཟེར་ཡས་དེ་གཅིག་གཅིག་རེད་ཟེར། དེ་ནང་བཞིན་མངོན་སུམ་ཚད་མ་རྗེས་དཔག་ཚད་མ་ལ་གཅིག་པ་རེད། དེ་ནང་བཞིན་ཚད་མ་ལ་བཞག་ན་གཅིག་པ་རེད། བཅད་ཤེས་ལ་བཞག་ན་གཅིག་པ་རེད། དེ་འདྲའི་རྟོགས་བློ་དེའི་དམིགས་ཚད་རྟོགས་ཚད་རེད། བྱས་ཙང་ཁོ་ད། བློ་དེའི་དམིགས་ཚད་དེ་ཅི་རེད་ཟེར། བློ་དེའི་ག་རེ་རྟོགས་ཚད་རེད། བློ་དེའི་དམིགས་པ་ཡིན་ན་བློ་དེ་རྟོགས་དགོས་མ་རེད་ད། རེད་བ། རྟོག་བློ་དང་རྟོག་བློ་མ་ཡིན་པ་ཚང་མ་ལ་ཅི་ཡོད་རེད། དམིགས་པ་ཡོད་རེད། རྟོག་བློ་དང་རྟོག་བློ་མ་ཡིན་པ་ཚང་མ་ལ་རང་གི་དམིགས་པ་ཡོད་རེད་དེ། རང་གི་དམིགས་པ་དེ་ཁྱི་ག་རེད། དམིགས་དང་མ་དམིགས་ཅི་རིགས་ཡོད་རེད། ད་བློ་དེ་དམིགས་ཚད་རྟོགས་ཚད་རེད་ཟེར། དེ་འདྲ་ཡིན་ན་ནི་ང་ཚོ་གི་སྔོན་པོ་རྟོགས་གི་མ་རེད་བ་ཟེར་ན། ད་ང་ལྟ་ན་ང་ཚོ་རྟོགས་གི་མ་རེད་གསུངས། དཔེར་ན་ང་ཚོ་གི་ང་ཚོ་རྟོགས་པ་ཡིན་ན་ཨ་ནི་མཁས་གྲུབ་རྗེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ལ་རིགས་པ་མང་པོ་བཏང་རེད་བ། རེད་བ། དཔལ་ལྡན་ཟླ་བས་ཡང་རང་རིག་བཀག་རེད་ལ་རིགས་པ་གཞན་གྱིས་བཀག་ཟེར་འདུག་བ་དེ། རེད་བ། རིགས་པ་གཞན་གྱིས་བཀག་ཞེས་པའི་སྐབས་སུ་རིགས་པ་གཞན་ཅི་སྟོན་རེད་ཟེར་ན་ཨ་ནི། འོ་ཡ། སྔོ་འཛིན་མྱོང་མྱོང་གི་རང་རིག་ཅིག་ཡིན་ན་དེ་ལ་ཡུལ་སླེབས་པ་བལྟས་ན། ཨ་ནི་མྱོང་བྱ་གི་སྔོ་འཛིན་དང་མྱོང་བྱེད་ཀྱི་ནི་ཁར་རང་རིག་བྱས་ནས་དོན་སྤྱི་སོ་སོ་འཆར་གྱི་མི་འདུག་རེད་བ། མྱོང་བྱ་གི་རང་རིག་མྱོང་བྱ་གི་སྔོ་འཛིན་དང་མྱོང་བྱེད་ཀྱི་རང་རིག་གཉིས་ལ་དོན་སྤྱི་སོ་སོ་འཆར་གྱི་མེད་པ་ཡིན་ཙང་ཨ་ནི་སྔོ་འཛིན་མྱོང་མྱོང་གི་རང་རིག་སྐད་ཆ་བཤད་ན་བྱ་བྱེད་གཅིག་ཏུ་ཐལ་བ་འདུག་ཟེར། བྱེད་པོ་ལས་དང་བྱ་བ་གཅིག་མིན་པས། དེ་ཉིད་འཁྲུལ་ཏེ་མྱོང་བ་འཁྲུལ་མ་ཡིན་གསུངས་རེད་བ། དེ་བྱ་བྱེད་གཅིག་ཏུ་ཐལ་བའི་སྐབས་རེད་བ། དེ་ལས་སྔོ་འཛིན་གྱིས་སྔོ་འཛིན་རྟོགས་པ་ཡིན་ན། རྟོགས་བྱ་གི་སྔོ་འཛིན་དང་རྟོགས་བྱེད་ཀྱི་སྔོ་འཛིན་གཉིས་པོ་དེ་ཐ་དད་ཨང་གི། ཨ་ནི་བྱ་བྱེད་གཅིག་ཏུ་ཐལ་ནི་མ་རེད་པས། རྟོགས་བྱ་རྟོགས་བྱེད་ཀྱི་བྱ་བྱེད་གཅིག་ཏུ་ཐལ་བ་སླེབས་གི་མ་རེད་པས། དེ་ལ་ཕར་བཀོད་པའི་ཤེས་རིགས་པ་ཚང་མ་ཚིག་འཇུག་བཙལ་གི་མ་རེད་པས། བྱས་ཙང་མཁས་གྲུབ་རྗེ་གིས་དེ་འདྲའི་སྟོང་པ་རེད་བ། སྔོ་འཛིན་གྱིས་སྔོ་འཛིན་རྟོགས་གི་མ་རེད་ཟེར་ལ། རེད་བ། དེ་རེད། དེ་ནི་རང་རིག་རིགས་པ་གཞན་གྱིས་རང་རིག་བཀག་པའི་རིགས་པ་ཚང་མ་ཚིག་འཇུག་གི་རེད། ཚིག་རྟགས་ཆོས་འབའ་ཞིག་བཟུང་ནས་ཚིག་འཇུག་བཙལ་རེད། བྱ་བྱེད་གཅིག་ཏུ་ཐལ་བའི་རིགས་པ་ཞིག་གཏོང་བ་རེད། བྱ་བྱེད་གཅིག་ཏུ་ཐལ་བའི་རིགས་པ་དེ་ཚང་མ་སྔོ་འཛིན་གྱིས་སྔོ་འཛིན་རྟོགས་པ་ཡིན་ན་ཚིག་འཇུག་ཡོང་གི་རེད། རང་རིག་བཀག་པའི་རིགས་པ་ཚང་མ་ཚིག་འདི་ཤེས་ཡོང་གི་རེད། དེ་མཁས་གྲུབ་རྗེ་གིས་གསུངས་པ་རེད། ད་སྔོ་འཛིན་གྱིས་སྔོ་འཛིན་རྟོགས་པ་ཡིན་ན། ཨ་ནི། སྤྱིར་བཏང་། མར་མེ་རང་གིས་རང་གསལ་གི་མ་རེད། ཡིན་ན་ཡང་མར་མེ་གསལ་བ་བཞག་ཆོག་གི་རེད། ག་རེ་ཟེར་ན་མར་མེ་གི་གཟུགས་ཅན་གཞན་གསལ་བས་ན་མར་མེ་གསལ་བ་བཞག་གི་རེད་ཟེར། མར་མེ་ཁོ་རང་ཁོ་རང་གསལ་གི་མ་རེད། མུན་པའི་གི་གཟུགས་ཅན་གཞན་སྒྲིབ་པ་ན་མུན་པ་ཁོ་རང་སྒྲིབ་པ་རེད་མ་གཏོགས་མུན་པས་མུན་པ་སྒྲིབ་གི་མ་རེད་ལ། ཨ་ནི་སྔོ་འཛིན་གྱིས་སྔོ་འཛིན། སྔོ་འཛིན་གྱིས་སྔོན་པོ་རྟོགས་རེད་ལ། ཨ་ནི་སྔོ་འཛིན་དེ་ཨ་ནི་རང་གིས་རྟོགས་པ་དང་གཞན་གྱིས་རྟོགས་པ་ཁོ་རང་ཆགས་ཚར། སུས་རྟོགས་ཚར། སྔོ་འཛིན་ཁོ་རང་ཁོ་རང་རྟོགས་ཚར། དེ་ནི་དཔེ་དེ་མི་འགྲིག་གི་ཆགས་ཚར་ནས། ཆགས་ཚར་དེ་ནི། རང་གིས་རྟོགས་པ་དང་གཞན་གྱིས་རྟོགས་པ་ཁོ་རང་རེད་ད། སུས་རྟོགས་དང་རང་གིས་རང་རྟོགས་འདུག་བ་དེ་ནི། དེ། མར་མེ་དེ་རང་གིས་རང་མ་གསལ་ན་ཡང་གཟུགས་ཅན་གཞན་གསལ་བ་ན་རང་ཉིད་གསལ་བ་ཆགས་པ་རེད་མ་གཏོགས་རང་གིས་རང་གསལ་བ་མ་རེད་བ། མུན་པས་གཟུགས་ཅན་གཞན་སྒྲིབ་པ་ན་རང་སྒྲིབ་པ་ཆགས་པ་རང་གིས་རང་སྒྲིབ་པ་མ་རེད་བ། དེ་སྔོ་འཛིན་གྱིས་སྔོན་པོ་ཤེས་པ་དེ་ཙམ་གྱིས་ཁོ་རང་ཤེས་པ་ཆགས་པ་རེད་མ་གཏོགས་རང་གིས་ཤེས་པ་དང་གཞན་གྱིས་ཤེས་པ་ཁོ་རང་རེད་མ་རེད་ཟེར་ཡ་མི་འདུག་ཁོ་རང་གིས་ཤེས་འདུག་བ་དེ། སྔོ་འཛིན་ཁོ་རང་ཁོ་རང་ཤེས་ཚར་འདུག་སྔོ་འཛིན་ཁོ་རང་ཁོ་རང་རྟོགས་ཚར་འདུག་བ། དེ་དཔེ་དེ་མི་འགྲིག་ད། གནད་དེ་གཅིག་གནད་དེ་གཞན་པ་གཅིག་ཅི་རེད་ཟེར་ན། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡང་འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡི་ཡིད་ཀྱིས་བྱ་མི་རིགས་ཟེར་ནས་རང་རིག་འདི་ངའི་སེམས་ཙམ་པ་ལ་དཔལ་ལྡན་ཟླ་བའི་རིགས་པ་དེ་བཏང་ནས་བཀག་རེད་བ། དེ་ནས་སེམས་ཙམ་པའི་ཚིག་ལ་དྲི་བ་དྲིས་ནས། རེད་བ། ད་རང་རིག་མེད་ན་ཨ་ནི་སྔོ་འཛིན་དེ། རེད་བ། ཤེས་པ་གང་གིས་མ་ཤེས་ན་ལ་ཡིད་ཀྱིས་བྱ་རུང་གི་མ་རེད་བ། ཨ་ནི་སྔོ་འཛིན་གྱིས་སྔོན་པོ་མཐོང་བ་དེའི་ཚེ་སྔོ་འཛིན་ཡོད་པ་གང་གིས་ཤེས་ཀྱི་རེད་ཟེར་ཚིག་དྲི་གི་རེད་བ། རང་རིག་འདི་ངའི་ནང་གི་སྔོ་འཛིན་གྱིས་སྔོན་པོ་ཤེས་པ་དེའི་ཚེ། སྔོན་པོ་དེ་ཡོད་པ་སུས་ཤེས་རེད་ཟེར་ན་སྔོ་འཛིན་གྱིས་ཤེས་རེད་ཟེར་གི་རེད་བ། སྔོ་འཛིན་ཁོ་རང་སུས་ཤེས་རེད། ཁོ་རང་ཉམས་མྱོང་རང་རིག་ཤེས་ཟེར་གི་རེད་བ། ད་ཚད་མས་མ་བཟུང་བ་ཡིད་ཀྱིས་བྱ་རུང་གི་མ་རེད་བ། ད་སྔོ་འཛིན་གྱིས་སྔོན་པོ་བཟུང་བ་དེའི་ཚེ་སྔོ་འཛིན་ཡོད་ཟེར་གི་རེད་བ། སྔོ་འཛིན་གྱིས་སྔོན་པོ་རྟོགས་པ་དེའི་ཚེ་སྔོ་འཛིན་ཡོད་ཟེར་གི་ལེ་རེད། སྔོ་འཛིན་ཡོད་ཀྱི་ཁས་ལེན་གི་མ་རེད་བ། ཚད་མ་ཁོང་གིས་བཟུང་བ་མ་རེད་བ་ཟེར་དེ་ནི་ལབ་གི་རེད་བ། དེ་ནི་རང་རིག་འདི་ངའི་དེ་གི། གལ་ཏེ་རང་རིག་འདི་ངའི་དེ་གི་རང་རིག་མེད་ཅེས་ཟེར་ལབ་པ་ཡིན་ན་ད་དེའི་ཚེ་སྔོ་འཛིན་ཡོད་ཟེར་ཁས་ལེན་རུང་གི་མ་རེད་བ། སྔོ་འཛིན་ཡོད་ཀྱི་ཁས་ལེན་རུང་མི་གི་རེད་དེ། སྔོ་འཛིན་དེ་ཚད་མ་ཁོང་གིས་བཟུང་བ་བྱ་བ་མ་རེད་བ། སྔོ་འཛིན་དེ་ཚད་མ་ཁོང་གིས་བཟུང་བ་བྱ་བ་མ་རེད་བ་ཟེར་རེད་ལ། དེ་ལས་དེ་ལན་དེ། སྔོ་འཛིན་དེ་ཚད་མ་ཁོང་གིས་བཟུང་བ་བྱ་བ། དེའི་ཚེ་ཚད་མ་ཁོང་གིས་བཟུང་བ་བྱ་བ་མ་ཡིན་ན་ཡང་ཁོ་ཡིད་ཀྱིས་བྱ་རུང་གི་རེད། ག་རེ་ཟེར་ན་ཁོ་རང་གི་ཡུལ་སྔོན་པོ་འཇལ་བ་དེ་ཉིད་ཀྱིས་ཁོ་རང་སྔོན་པོ་འཇལ་བྱེད་དུ་བྱེད་པ་རེད། དཔེར་ན་མར་མེ་གི་གཟུགས་ཅན་ཞིག་གསལ་བ་དག་ཁོ་རང་གསལ་བྱེད་དུ་ཆོག་པ་རེད་ཟེར་ཏེ་དཔེ་དེ་བཞག་ནས་ལན་དེ་སྦྱར་རོ། རེད་བ། དེའི་ཚེ་ང་ཚོ་ཁོ་རང་ཁོ་རང་རྟོགས་ཀྱི་ཡོད་ན། རེད་བ། ཨ་ནི་མ་བཟུང་བ་ཡི་ཡིད་ཀྱིས་བྱ་རུང་གི་མ་རེད་ཟེར་ནས་བཟུང་གི་རེད། ཁོ་རང་ཁོ་རང་བཟུང་གི་རེད་ཟེར་ལབ་ཆོག་གི་རེད་བ། དེ་དྲི་བ་དེ་ཤིན་ཏུ་ལན་རྒྱག་གི་དཀའ་བ་རེད་ཟེར་ལབ་གི་མ་རེད་བ། དེ་རིགས་ཀྱི་རྗེ་རིན་པོ་ཆེ་གོང་མའི་རང་ས་ནས་ག་རེ་གསུངས་པ་རེད། དེ་སེམས་ཙམ་པའི་གི་དྲི་བ་ཚིག་བཏང་ཡ་དེ་ལ་ཐལ་འགྱུར་བའི་གི་ལན་རྒྱག་ཡ་དེ་ཧ་ཅང་དཀའ་གནད་རེད་གསུངས་ཡ་རེད་བ། མ་བཟུང་བ་ཡིད་ཀྱིས་བྱ་རུང་། ང་ལ་མ་བཟུང་བ་ཡིད་ཀྱིས་བྱ་རུང་མི་འདུག་བ། དེ་འདྲ་ཡིན་ན་ཁྱེད་རང་ཡང་སྔོ་འཛིན་དེ་ཡང་མ་བཟུང་བ་ཡིད་ཀྱིས་བྱ་རུང་ངམ། སྔོ་འཛིན་གང་གིས་ཤེས་ཀྱི་རེད་ཟེར་དྲི་བ་དེ་ལ་ལན་འདེབས་དེ་ཧ་ཅང་ཁག་པོ་རེད་ཟེར་ལན་རྒྱག་ཡ་རེད་བ། དཀའ་གནད་ཅིག་རེད་ཟེར་ལན་རྒྱག་རོགས། དེའི་ཚེ་ལན་འདེབས་དེ་དཀའ་གནད་ཅིག་རྒྱག་གི་མ་ཁོ་རང་གིས་བཟུང་གི་རེད་ཟེར་ལབ་ཆོག་འདུག་བ། དེ་ནི། རེད་བ། དེ་འདྲ་ཡིན་ཙང་སྔོ་འཛིན་གྱིས་སྔོ་འཛིན་རྟོགས་ཟེར་དེ་ཡ་དེ་ལ་ད་ལྟའི་གི་ཁུངས་དང་སྒྲུབ་བྱེད་ཀྱི་རིགས་པ་ང་ད་ནི་དེ་ཚོ་ཡང་མ་དྲན་ཡོད། ད་ཚང་དེ་བླ་མ་རྗེ་བཙུན་པའི་གི་དབུ་མའི་ཆོས་དེ་འདི་ཡིད་ཀྱི་སྐལ་བཟང་མིང་ཅན་གྱི་ལུགས་སུ་ཐ་ན་དགོངས་པ་རབ་གསལ་གྱི་ལུགས་ཇི་ལྟ་བ་བཞིན་དུ་ཤེས་པར་བྱ་སྟེ་ཟེར། དོན་དུ་སྐལ་བཟང་མིང་ཅན་དང་དགོངས་པ་རབ་གསལ་གཉིས་ཀྱི་ཨ་ནི་སྔོ་འཛིན་གྱིས་སྔོ་འཛིན་རྟོགས་དང་མ་རྟོགས་ཀྱི་ཨ་ནི་བཟུང་སོགས་སོ་སོ་བཤད་ཡ་དེ་ང་རང་བློ་ངོ་ལ་དེ་ཚོ་བདེ་བོ་ཡོང་། ཧོ་ཡ། ད་དེ་ཡན་ཆད་རང་རིག་གི་གནད་འགག་ཆེ་ཤོས་དེ་ཅིག་ཤི་ཚར་བའི་སྐད་ཆ་ཡིན་ད། ཡང་ད་དེ་ཞུ་ཞུ།